ད་ང་ཚོ་གི་མི་ཚེ་ཁོ་ར་ལྷ་འདི་ལ་དད་པ་བྱེད་ན། ཨ་ནི་ལྷ་འདི་གིས་ང་ཚོ་ག་རེ་ཟེར་བྷི་ལེ་སིང་གནང་གི་རེད་ལབ་ཡ་ལ་སོགས་པ་ཨེ་འདྲ་ཡོད་ར། ང་ཚོ་ཆོས་འདི་མ་འདྲ་རེད་ད། ཆོས་ལབ་ན་ད་པེ་རེག་ཊི་ཀལ་རེད་ད། ནང་པ་སངས་རྒྱས་ཀྱི་ཆོས་ཤིག་ཏུ། འོ་འདི་པེ་རེག་ཊི་ཀལ་རེད་ད། སོ་སོ་རང་གིས་དཀའ་ལས་བརྒྱབ་ན་མ་ཤེས། ཁྱོད་རང་ཚོ་བླ་མ་རྩ་བའི་བླ་མ་བྱས། ཨ་ནི། འོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱིས་ཅིག་འདི་བྱེད་དགོས་དྲན་སོང་། ག་ལབ་ཀྱི་རེད། གཙང་མ་ཅིག་བཟོ་དགོས་དྲན་སོང་ར། ཨ་ནི་མང་པོ་ཅིག་གིས་སྙིང་རྗེ་མགོ་མ་ཚོས་མཁན་ཡོད་སྲིད་ར། ཨ་ནི་ཁ་ཤས་ད་མགོ་ཚོས་འགྲོ་གི་རེད་ཡ། ཨ་ནི་ད་མང་པོ་ཅིག་མགོ་མ་ཚོས་མཁན་འདྲ་ཡོད་ཀྱི་རེད། ད་ཨ་ཀེ་བུ་ཡ་རབས་ཀྱི་བསམ་བློ་བཏང་སྟངས་ག་འདྲ་འགྲོ་ཅིག་ཡིན་ན་ཅིག་ཡོད་ར། ཨ་ནི་ལགས་སོ། མགོ་ཚོས་མཁན་ཅིག་ཚོས་ཚར་ད་ང་ག་འདྲ་ཡོད་མེད་ཧ་གོ་ཚར་ར། ཨ་ནི་ད་ངེད་ཀྱི་ད་རིང་བརྙན་ཐུང་འདི་འདི་ག་རེད། ད་ག་ལབ་དགོས་རེད། ད་ད་ལྟ་བར་དུ་ད་ངེད་ཀྱི་དེ་ག་ལབ་དགོས་རེད། ད་རྒྱབ་རྩ་བྱེད་རྒྱུ་ལབ་དགོས་རེད། ད་ག་ལབ་དགོས་རེད། ད་མང་པོ་ཅིག་ལ་ངེད་ཀྱི་ཡུ་ཊུབ་པར་མང་པོ་ཅིག་ལ་ངེད་ཀྱི་འདི་བྱེད་དགོས་རེད། ད་ང་རང་གི་འདི་ལ་མ་ལྟ་བ་བྱེད་རོགས། ག་རེ་ཟ། ང་ལ་མི་གི་མང་མོས་ཀྱིས་ང་ལ་ག་རེ་ལབ་ཀྱི་རེད། མང་མོས་ཀྱིས་ང་ལ་ཅིག་ག་རེ་ཟ་མིང་བཙོག་བཟོ་གི་རེད། དེ་འདྲའི་རྩ་བ་ཉིད་ནས་མ་བསམ་བྱས། ངེད་ཀྱིས་མི་མང་པོ་ཅིག་ལ་ད་ངེད་ཀྱིས་ག་རེ་ཟ་འདི་བྱེད་དགོས་རེད་ད། ཨིན་ཇི་སྐད་དུ་མ་སོང་ན་ཡ་ཌི་ཕེན་ཌི་བྱེད་དགོས་རེད་ཡ། ཌི་ཕེན་ཌི་བྱེད་དགོས་རྒྱུ་མཚན་ག་རེ་ལབ་ན། ང་རང་ཞེ་པོ་ཡིན། ང་ཚང་མ་ནང་ནས་ཡག་ཤོས་ཡིན། ང་སུ་གང་ཅིག་ལ་ཞེད་ཀྱི་མེད། དེ་འདྲའི་རྩ་བ་ཉིད་ནས་མ་རེད་ད། འོ་འདི་རེད་ད། ཨ་ནི་ཌི་ཕེན་ཌི་ག་ཅིག་བྱེད་དགོས་རེད་ལབ་ན་སྙིང་རྗེ། ཁོང་ཚོ་ད་མི་ཚང་མ་གིས་ད། སྡུག་ཅག་ལྟ་དུས་ཡ། ཚང་མ་གིས་སྡུག་ཅག་ལྟ་དུས། ཨ་ནི་དམིགས་བསལ་གྱི་ད་ཡུ་ཊུབ་པར་ཚོ་གིས་ད་སྡུག་ཅག་ལབ་ཡ་ཡིན་རོ། ཁོང་ཚོ་གི་ལམ་སྟོན་དང་ག་རེ་ན་སྡུག་ཅག་བྱེད་དུས་སྡུག་ཅག་ལབ་དུས། ངེད་ཀྱིས་ཁོང་ཚོ་ལ་ཤ་ཚ་རོ། ཤ་ཚ། ཨ་ནི་སྙིང་རྗེ། ད་སྐད་ཆ་བྱམས་པོ་ཐོག་ནས་བཤད་ན། ཁོང་ཚོ་དངོས་གནས་འགྱུར་བ་ཐེབས་འགྲོ་རོ། ཨེ་འདྲའི་དྲན་བྱས་ངེད་ཀྱིས་ལབ་དགོས་རེད་མ་གཞི། དེ་མིན་ང་རང་ཡག་དྲགས། ང་རང་རྫིག་དྲགས་མཛེས་དྲགས་རོ། དེ་འདྲ་རྩ་བ་ཉིད་ནས་མ་རེད་རོ། འོ་འདི་གཅིག་ཞུ་འདོད་བྱུང་སོང་རོ། གཅིག་གི་ལ་ད་མང་པོ་གཅིག་གིས་ཡང་ག་རེ་མི་གཅིག་ལ་ལྟ་སྟངས་ལོགས་ཀ་འགྲོ་ལྟ་རོ། མི་གཅིག་གིས་ནོར་འཁྲུལ་བྱེད་རེད་ད་རོ། ཨ་ནི་ད་ཡུ་ཊུབ་པར་གཅིག་གིས་ཁོ་ནོར་འཁྲུལ་བྱས་སོང་ལབ་རེད་ད་རོ། ད་འདི་མི་ཚང་མ་དགའ་བོ་བྱེད་རེད་ད། མི་ཚང་མ་གིས་ཚོར་ཡོད་རེད། ལབ་མ་ཐུབ་རོ། ཚང་མ་དགའ་བོ་བྱེད་རེད། ཡིན་པ་ནས་ཚང་མ་ད་ཡུ་ཊུབ་པར་ཚང་མ་ཁོ་ནོར་འཁྲུལ་བྱས། ཁོ་བསད་དགོས་རེད། ཁོ་འདི་གཏུབ་དགོས་རེད། ཅིག་ཡོད། ཁོ་ད་དཔེ་སྡུག་ཅག་རེད་ཤག་འགྲོ་ལབ་ན་རོ། མི་ཚང་མ་དགའ་བོ་བྱེད་ཀྱི་རེད། ཡིན་པ་ཡིན་ནའི་ད་མི་གཅིག་བརྗོད་ར། མི་གཅིག་ནག་པོ་ཆགས་ས་བརྗོད་ར། ཁོ་གི་བསམ་བློ་ནང་ག་རེ་སླེབས་ཀྱི་རེད་ར། ཨ་ནི། ཁོ་གི་ད་རྗེས་མ་མ་འོངས་པ་ར། བསམ་བློ་བཏང་ཕྱོགས་ག་འདྲ་འགྲོ་ཆགས་ཀྱི་རེད་ར། འོ་འདི་སྒང་ལ་བསམ་བློ་བཏང་མཁན་ཡོད་མ་རེད་ར། འོ་འདི་སྒང་ལ་ངས་བསམ་བློ་བཏང་དགོས་རེད་ཡ། ད་མི་གཅིག་དེ་ག་རེ་ཟ་ད་སྙིང་རྗེ་མྱངས་བསྡད་ཡོད། འདི་འདྲ་བྱེད་བྱེད་རེད་ར། ཨ་ནི་ནོར་འཁྲུལ་ཞེ་དྲག་ཚོ་ཡོད་མ་རེད། ད་ཡིན་ན་ཡང་ནོར་འཁྲུལ་ཞེ་དྲག་ཚོ་བཟོས་ར། ཨ་ནི་གཅིག་གི་འདི་ག་ལ་ཨ་ནི་ག་ལེ་རེད། ཤ་མེད་ད་པེ་ལ་སོགས་པ་ཚྭ་དང་ཅི་ནི་དང་ཚང་མ་བཏབ་ཀྱི་བྲོ་བ་ཆེན་པོ་བཟོས་བྱས་ར། མི་མང་ལ་སྤྲད་དུས་མི་མང་ཚོ་ཞིམ་ཐག་ཆོད་ཅིག་ཟ་ཡ་བྱོས། འོན་ཏེ་ཨ་ནི་ང་འགྲོ་ན་དེ་འདྲ་རྩ་བ་ཉིད་ནས་མེད་རོ། འོ་ག་རེ་བྱས་ནས་མེད་ལབ་ན། ད་ལྟ་མི་གཅིག་བརྗོད་ར། ད་ཨེ་འདྲ་བྱས་བྱས་ང་གལ་སྲིད་ད་ག་རང་ལམ་ལ་འགྲོ་ན་མི་ཚང་མ་གིས་དགའ་བྱེད་ཀྱི་རེད་ཡ། ཚོགས་ཞུགས་པ་ཡིན་ནའི་མང་རེད་ད། འདི་བརྒྱ་ཆ་100་རེད་རོ། ལྟད་མོ་ཡང་ཆེ་བ་བྱེད་ཀྱི་རེད་ཡ། དྲག་པོའི་ངང་ལ་འགྲོ་ན་ལྟད་མོ་ཆེ་བ་བྱེད་ཀྱི་རེད། འདི་གསལ་པོ་གསལ་རྐྱང་རོ། ཨ་ནི་ཡིན་ན་ཡང་རོ། ཡིན་ན་ཡང་ད་ངེད་ཀྱི་མི་ནག་པོ་བཟོས་ས་བཙོག་པོ་བཟོས་ས་མི་གཅིག་ཡོད་རོ། ད་ཁོ་ལ་ཚང་མ་གིས་རོབ་རྒྱུ་རྒྱག་རོ། ཉི་མ་གཅིག་ཁོ་ག་རེ་ཆགས་ཀྱི་རེད་ལབ་ན་རོ། ཆགས་ཀྱི་རེད་ད་ལབ་ཐུབ་མ་རེད་ནས་ཆགས་སྲིད་ཀྱི་རེད། འོ་འདི་ཞེད་སྣང་ཞིག་འདུག་ཨ། ཞེད་སྣང་འདི་ཡོད་ཙང་ངེད་ཀྱིས་ཁོང་ཚོ་གི་མིང་འདི་ངེད་ཀྱིས་འདི་བྱེད་དགོས་རེད་ད། སྲུང་སྐྱོབ་བྱེད་དགོས་ལབ་ནས་རོ། ང་རང་གི་ངོས་ནས་ད་ང་རང་ནུས་པ་ག་ཚོད་ཡོད་མེད་ཅིག་ཡོད་ར། འོ་ཚང་མ་བཏོན་བྱས་སྲུང་སྐྱོབ་འདི་ད་ཞི་བའི་ལམ་འདི་བེད་སྤྱོད་བྱེད་བྱས་ངེད་ཀྱིས་སྲུང་སྐྱོབ་བྱེད་ཀྱི་འབད་བརྩོན་བྱེད་དགོས་ར། ག་རེ་བྱས་ན་མི་གཅིག་འདི་ག་རེ་ཆགས་ཀྱི་ཡོད་མེད་འདི་ང་ཚོ་ཤེས་དགོས་ཐུག་མ་རེད་ད། རྗེས་མ་མི་འདི་ཡ་ང་ཚོ་ཚང་མ་གིས་ཁ་ཁ་བཟོས། སྤྱི་ཚོགས་ནས་ཁ་ཁ་བཏང་། ཁ་བྲལ་བཏང་རོ། ཨ་ནི་ང་རང་ཚོ་སྤྱི་ཚོགས་ལ་ཁོ་ར་མ་དགའ་མཁན་ཆགས་ཡ་ལ་སོགས་པ་རོ། ང་ཚོ་ལ་ལྟ་སྟངས་ལོགས་ཀ་ལྟ་ཡ་ལ་སོགས་པ། ཨ་ནི་ད་ལྟ་བོད་པ་ཡིན་ལབ་རེད་ཡ། རྗེས་མ་མ་འོངས་པ་རྒྱ་མི་གི་ལག་ཆ་འགྲོ་ཆ་མ་སེ་བ་དེ་འདྲས་མ་རེད། ཡོང་སྲིད་པ་ར་ནི་མ་རེད། འོ་འདི་གི་ང་འདི་འདྲས་བསམ་བློ་བཏང་གི་ཡོད་ད། ཁྱེད་རང་ཚོ་ཡང་བསམ་བློ་བཏང་ད་ག་འདྲས་ཡིན་མིན་ཧ་གོ་མ་སོང་ར། ཚང་མ་ཡང་ཊེན་གཅིག་གི་འགྲོ་བྱེད་ཀྱི་འདུག་ར། གཅིག་གི་ཁ་ལོར་ད་ཏོག་ཙམ་ད་ནོར་འཁྲུལ་ཏོག་ཙམ་ཤོར་ན་ར་ཚང་མ་གི་དཔེ་སྐད་རྒྱག་ཡ་ལ་སོགས་པ་གཅིག་ཡོད། ང་དེ་འདྲའི་དངོས་གནས་ཁོ་ར་སྔོན་མ་ནས་ཨེ་འདྲས་མེད་ར། མེད་དགོས་པའི་རྒྱུ་མཚན་ནི་ཧ་གོ་ར། དངོས་གནས་ཁོ་ར། དངོས་གནས་ཁོ་ར་ནང་པ་ལས་དོ་སངས་རྒྱས་བཅོམ་ལྡན་འདས་ལམ་དངོས་གནས་ཡིད་ཆེས་བྱེད་ཀྱི་ཡོད་ར། བྱམས་དང་སྙིང་རྗེ་ད་ག་རང་རེད་ད། བྱམས་དང་སྙིང་རྗེ་བཏུལ་ཐུབ་རེད་ཡ། ངོ་མ་ང་ཚོ་ག་ལབ་དགོས་རེད། ད་ཆུང་ཆུང་སྐབས་དུ་སྒྲུང་གོ་གི་འདུག་ཡ། ད་ལྟ་ཨུང་ལི་མ་ལ་ལབ་ཡ་དེ་ཡ། ད་ངེད་ཀྱི་བརྙན་ཐུང་མང་པོ་ནང་ལབ་ཚར་ཡོད་ཀྱི་རེད་ཡ། ཡིན་ནའི་ད་ད་རིང་ད་ཡ་ལབ་ཡ་དེ་ད་དངོས་གནས་ཁོ་ར་དམིགས་བསལ་ཆགས་ཀྱི་འདུག་རེད། ལབ་དགོས་ཡ་ཅིག་ཡ། ཨུང་ལི་མ་ལ་ལབ་ནི་ཧ་གོ་རེད་ད། སེན་མོ་ཕྲེང་བ་ཅན། ཨ་ནི་འདི་བདུད་འདི་གིས་ག་རེ་ད་མི་ག་ཚོད་ཀྱི་སྲོག་བཅད་རེད་ཡ། ད་མཐའ་མ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འདི་སྲོག་བཅད་ཡ་སླེབས་དུས་ཨ་ནི་ཁོང་གིས་འདི་དངོས་གནས་ཁོ་ར་བཞད་མོ་བཞད་བྱས་ད་མཛུ་གུ་འདི་ཉ་ངའི་སེན་མོ་ཁྱེར་ལབ་ནི་ཡ། གལ་སྲིད་ཁྱོད་རང་རྦད་ཁོ་ར་ཤི་ཡ་མེད་རྒྱུ་ཆགས། ད་རྒྱ་གར་གྱི་སྐད་དུ་མ་སོང་ན་ཨ་མར་ལབ་ར། ཨི་མོར་ཊལ་ལབ་ཨིན་ཇི་སྐད་ཡ། ཨེ་འདྲ་ཅིག་དངོས་གནས་དངོས་སུ་ཆགས་ཀྱི་ཡོད་ན་ར་ཁྱོད་རང་ད་མཛུ་གུ་ག་ཚོད་ར་108་དེ་རིགས་ཁྱོད་རང་གི་སྐེ་ལ་བཏགས་བྱས་ར། སེན་མོ་ཕྲེང་བ་ཅན་གྱི་སྒྲུང་དེ་ཁྱོད་ཚོ་ཧ་གོ་ར། ཨ་ནི་འདྲ་ལབ་དུས་ཁོང་དངོས་གནས་ཁོ་ར་གློ་བུར་དུ་འགྱོད་པ་སྐྱེས་བྱས་ར། དངོས་གནས་ཁོ་ར་ཚང་མ་རྫུན་མ་ཡིན་པ་ཁོ་རང་གི་ལམ་སང་ཁོ་ར་ཁོ་རང་གིས་ཤེས་བྱས་ར། ཨ་ནི་དངོས་གནས་ཕྱག་འཚལ་སངས་རྒྱས་བཅོམ་ལྡན་འདས་ལ་ད་ངས་ནོར་འཁྲུལ་ཤོར་ཤག་སྐུ་མཁྱེན། ཨ་ནི་ང་ལ་ལམ་སྟོན་གནང་རོགས་བྱེད་ལབ་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ར་ཡག་པོ་བཟོས་ར། ཨ་ནི། ད་འདི་དྲག་པོའི་ངང་ནས་བཏུལ་མ་སོང་ཨ། འོ་འདིར་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བདུད་བཏུལ་སྟངས་བརྗོད་ར་ད་ག་རང་ད་ཞི་བའི་ངང་ནས་བཏུལ་བར་མ་ཤེས། དེ་མིན་ང་ཚོ་ཚང་མ་ད་ད་ལྟ་ནང་པ་སངས་རྒྱས་ཆོས་བྱེད་མཁན་ཡིན་ལབ་གོང་ས་མཆོག་གི་མཚན་དེ་ཁ་ལ་འཁྱེར་བྱས་ར། ཨ་ནི་མི་མང་པོ་ལ་ནག་པོ་བཟོས་ལ་སོགས་པ། མི་ལ་སྡུག་ཅག་ལབ་ཡ་ལ་སོགས་པ་འདི་འདྲའི་རིགས་བྱས་ཚར་ན་དངོས་གནས་ཁོ་ར་ད་ཨ་ནི་ཅིག་ཡོད་ཨ། ནང་པ་ལས་ཆོས་དེ་ད་ང་ཚོ་ཁ་ནས་ལབ་དགོས་རེད། ག་ལབ་དགོས་རེད། བོད་པ་གིས་སྲུང་སྐྱོབ་བྱེད་ཡོད་རེད་ནང་ཆོས་ལས་བྱེད་ཨ། ཨ་ནི་མི་གཞན་པ་ཕྱི་ལོགས་མི་གིས་ཡ་ད་ད་ལྟ་ཆོས་ལུགས་གཞན་པ་མི་དེ་ཚོ་གི་ནང་ལོགས་ལྟ་ག་སླེབས་དུས་ཡ་བོད་པ་ནང་ལོགས་ཨོ་ཁེ་ད་ང་ཚོ་གི་ག་ལབ་དགོས་རེད། ནང་ཆོས་སྲུང་སྐྱོབ་བྱེད་མཁན་ང་ཚོ་ཡིན་ལབ་དགོས་རེད། ད་བོད་པ་གཅིག་པུ་ཡིན་ལབ་དགོས་རེད། ད་བྱུང་ས་དེ་རྒྱ་གར་ནས་བྱུང་ཡིན་ན་ཡང་ག་རེ་ཟ་ཕྱིས་སུ་རྒྱ་ནག་ལ་དར་ར། ཨ་ནི་རྗེས་ལ་བོད་ལ་དར་དུས་ད་ད་ལྟ། དེང་སང་གི་དུས་ཚོད་ལ་ནང་པ་སངས་རྒྱས་ཆོས་འདི་སྲུང་སྐྱོབ་ཡག་ཤོས་བྱེད་མཁན། ཨ་ནི་ནང་པ་སངས་རྒྱས་ཆོས་འདི་ད་ག་ལབ་དགོས་རེད། ད་འགྲེལ་བཤད་ཡག་ཤོས་ཅིག་ཡོད་ར། འགྲེལ་བཤད་ཁ་ཐུག་འགྲོ་ལབ་ནས་འགྲིག་གི་རེད། ད་སཾ་སྐྲྀཏ་ནས་ད་ང་ཚོ་བོད་ཡིག་ནང་བསྒྱུར་ཡོད་ར། ཡིག་དཀར་ནང་ར། འོ་འདི་ཡག་ཤོས་ཡིན་ལབ་དགོས་རེད། ད་ང་ཚོ་ཁ་ནས་ལབ་དགོས་རེད་ར། ཡིན་པ་ཡིན་ན་ཡང་ཕྱི་ལོགས་མི་ལྟ་ག་སླེབས་དུས་ཡ་བོད་པ་མི་འདི་འདྲ་མི་འདུག་ལབ་ཆོག་བོད་པ་མི་གི་ག་ལབ་དགོས་རེད། ད་འཁྲུག་པ་ཚ་པོ་འདུག་ཨ་ནི་དངོས་གནས་ཞི་བ་མི་འདུག་ལབ་ལ་སོགས་པ། ཨ་ནི་ག་རེ་ཟ་གཅིག་ཡོད། ཁོང་ཁྲོ་ཚ་པོ་འདུག་ལབ་ཆོག་ལམ་སང་ལག་འཛིང་བཏང་གི་འདུག་ལབ་ལ་སོགས་པ། བཟོད་བསྲན་ཅི་ཡང་མི་འདུག་ལབ་ལ་སོགས་པ། ཨེ་འདྲ་དངོས་སུ་མཐོང་ག་བྱས་ན། ཨ་ནི་དངོས་གནས་ཁོ་ར་ཁོང་ཚོ་གི་ལྟ་ཡིན་མ་རེད། ད་བོད་པ་ག་རེ་ཟ་རེ་ཟུང་ཅིག་གིས་ཅིག་སྤྱོད་པ་སྟོན་རྒྱུ་དང་ཨེ་འདྲ་བཤད་རྒྱུ་ལྟ་ཡིན་མ་རེད། ད་ཁ་ཐུག་ཁོ་ར་ནང་པ་སངས་རྒྱས་ཆོས་དང་འདི་ད་ག་ཟེར་དང་ལབ་ཤོག་ལབ་ནི་ཁོང་ཚོ་དཔེ་རྩ་ཆེན་པོ་བརྩི་གི་འདུག་ལབ། ལག་ལེན་ནི་བསྟར་གི་མི་འདུག་ལབ་ཤོག་འོ་འདི་གི་ད་དེང་སང་ག་བ་ཆོས་ག་བ་སྟོན་ནས་རོ། ཨ་ནི་ལབ་གི་འདུག་ང་ཚོ་ཆོས་དེ་ཡག་ཤོས་ཡིན། ཁ་ཅིག་ལ་ང་ཚོ་མི་རིགས་འདི་ཚོ་གི་ཆོས་དེ་ཆོས་ལུགས་གཞན་པ་ལབ་གི་འདུག་ལག་ལེན་ཡག་ཤོས་ང་ཚོ་བསྟར་གི་ཡོད་ལབ་གི་འདུག་ལག་ལེན་བསྟར་གི་ཡོད་ལབ་ན་ད་འདི་རོ། ད་དངོས་གནས་ཁོ་ར་སོ་སོ་ལྷ་བླ་མ་སུ་ལ་ཡིད་ཆེས་བྱེད་ན་འདི་གི་ལམ་སྟོན་ལ་འགྲོ་ཐུབ་པས། ད་ང་ཚོ་ད་ལྟ་དེང་སང་གི་དུས་ཚོད་ལ་ང་ཚོ་ཁ་སུ་རེད། ང་ཚོ་ནང་པ་སངས་རྒྱས་ཆོས་བྱེད་མཁན་དམིགས་བསལ་གྱི་བོད་པ་རྣམ་པ་རེད་བ། ཚང་མ་སུ་རེད། ང་ཚོ་བོད་རིགས་སྤུན་ཟླ་ཚང་མ་གི་བརྩི་ས་གོང་ས་མཆོག་རེད་བ། ཁོང་གི་ལམ་སྟོན་གནང་རྒྱུ་ནི་ཆ་ཚང་འདི་རེད། ད་ཞི་བའི་ལམ་རེད་བ། ཨ་ནི་དེ་མིན་ཞི་བ་ཅིག་ད་ཁྱོད་རང་ཚོ་ཆོས་ལུགས་གཞན་པ་འགྲོ་ན་སྐད་ཆ་ཧ་མ་སོང་ར། ཡིན་ན་ཡང་ང་ཚོ་ནང་པ་སངས་རྒྱས་ཆོས་རྩ་ཆེན་པོ་འདི་ཨ་ནི་ང་རང་ཚོ་གི་ད་རྒྱུན་དུ་ད་ལག་ལེན་མ་བསྟར་བྱས་མི་ལ་ཕྲག་དོག་ཟ་བྱས་ནང་ལ་སྡུག་ཅག་སྡུག་ཅག་སྐྱོ་སྙིང་རྗེ་ཡུ་ཊུབ་པར་ཁ་ཤས་ད་སྐྱེ་སྐོར་ཤོར་འདུག་ཤག་ཨ་ནི་འདི་དངོས་གནས་ཁོ་ར་ངས་ཡག་པོ་རེད་ཁྱོན་ནས་དྲན་གི་མི་འདུག་ར། འོ་འདི་གི་ངེད་ཀྱི་ད་ག་རང་ཡིན་ད་ལོ། ངེད་ཀྱི་ཅིག་སུ་གང་ལ་ལངས་ཀྱི་ཡོད་ན་རོ། ངེད་ཀྱི་ནོར་འཁྲུལ་ལྟ་གི་ཡོད་རོ། ནོར་འཁྲུལ་ལྗིད་ཁོག་རྒྱག་གི་ཡོད་ད་ལོ། དེ་མིན་ཁོང་ཚོ་ནོར་འཁྲུལ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲའི་རྩ་བ་ཉིད་ལ་ཡིན་མེད་རོ། མི་སུ་འདྲ་ཅིག་ཡིན་ན་ནོར་འཁྲུལ་ཤོར་གོ་རེད་ད། འཛམ་གླིང་ན་རོ་ནོར་འཁྲུལ་མེད་པའི་མི་ཡོད་གོ་རེད་མ་རེད་རོ། ཨ་ནི་ཁྱོད་རང་ཚོ་ག་རེ་ཟ་ཧ་གོ་ར། ད་ཚང་མ་ནོར་འཁྲུལ་ཤོར་གོ་རེད་མི་ཡོད། ནོར་འཁྲུལ་དེ་བྱེད་དགོས་དུས་རྦད་ཁོ་ར་ཞེད་སྣང་ཚ་པོ་བཟོས་ར། ཨ་ནི་དམིགས་བསལ་གྱི་ད་ཡུ་ཊུབ་ན་ཡོད་མཁན་ད་ཡོད་ར། ད་ཁ་ལ་ཡོད་ར། ད་ཚོགས་ཞུགས་པ་ཏིས་ཡོད་མཁན་དེ་ཚོ་གི་ནོར་འཁྲུལ་ཤོར་ག་བྱས་ན་ཡང་རྦད་ཁོ་ར་མར་བརྡབ་པ་ལ་སོགས་པ་ཞེད་སྣང་ཚ་པོ་བརྡབ་ར། ཨ་ནི་ཡུ་ཊུབ་པར་གཞན་པ་དེ་ཚོ་ཁོ་རང་ཚོ་སབ་སི་ཀ་རའི་བར་གེན་བྱས་ལ་སོགས་པ་དེ་འདྲའི་རྩ་བ་ཉིད་ནས་ངས་ཡག་པོ་རེད་དྲན་མི་འདུག་ར། ད་ང་ཚོ་ལས་རྒྱུ་འབྲས་བརྩི་དགོས་ར། ད་ལས་རྒྱུ་འབྲས་བརྩི་མཁན་མི་ཅིག་རོ། ཨ་ནི་ང་ཚོ་མ་རེད། དམིགས་བསལ་གྱི་བོད་པ་ནང་པ་སངས་རྒྱས་ཆོས་བྱེད་མཁན་ཡིན་ན། ད་ལས་རྒྱུ་འབྲས་ག་བ་ད་ཨེ་འདྲའི་དྲག་པོའི་ལམ་ལ་འགྲོ། ཨོ་ཁོ་ཅེ་ནལ་ལ་འདི་མ་བྱེད་ག་སབ་སི་ཀ་རའིབ་མ་བྱེད་ལ་ཁ་ཐུག་ལ་ལ་ད་འདི་འདྲའི་ད་དངོས་གནས་ཁོ་ར་ཆེ་རུ་རྒྱལ་བ་རེད་དྲན་གྱི་འདུག་རོ། ཡིན་ན་ཡང་ད་ངས་ལབ་ཀྱི་འདུག་ བཞི་བ། བཞི་བ་དེ་དངོས་གནས་ཁོ་ར་བདེ་བ་རེད་ད་ལོ། ཁྱོད་རང་ཚོ་མཁྱེན་པ་བྱེད་རོགས། དངོས་གནས་ལབ་ཡོད་ད། བཞི་བ་དེ་བདེ་བ་རེད་ར། དེ་མིན་ནང་པ་སངས་རྒྱས་ཀྱི་ཆོས་སྒང་ལ་མི་ལ་རྣམ་རྟོག་ཟ་ཡ་དང་མི་ལ་ཁ་བྲལ་བཏང་ཡ་དང་། འདི་ཆོས་འདི་བྱས་ཙ་ན་ཁྱོད་རང་ཚོ་ད་སོ་སོ་པེ་ཤག་ཏག་ཏག་བཟོས་ར་མ་ཤེས་འདི། དེ་མིན་འདི་དངོས་གནས་ནང་པ་སངས་རྒྱས་ཆོས་མ་རེད་ད་ལོ། ནང་པ་སངས་རྒྱས་ཀྱི་ཆོས་འདི་འདི་རེད་ད། ཁོ་རང་ཚོ་གིས་ཨེ་ཌིཊ་བྱེད་དགོས་བྱོས་ཨ། ཨེ་ཌིཊ་བྱེད་ཀྱི་གསར་པ་བླུག་རྒྱུ་ར་མ་ཤེས། དེ་མིན་སངས་རྒྱས་བཅོམ་ལྡན་གྱིས་དེ་འདྲའི་རྩ་བ་ཉིད་ལ་གསུངས་ཡོད་མ་རེད། སངས་རྒྱས་བཅོམ་ལྡན་གྱིས་གསུང་རྒྱུ་དེ་ག་རེ། འདི་རོ། བདེན་པ་བཞི་རོ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། ཨ་ནི་འགོག་པ་བདེན་པ། ལམ་བདེན་པ་རོ། ཨ་ནི་བདེན་པ་འདི་ཚོ་ནི་ང་ཚོ་འགྱུར་བ་བཏང་ཡག་རེད་མ་རེད་ད། ད་ག་རང་ད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་ད་མང་པོ་ཅིག་གིས་མགོ་ཚོས་ཀྱི་མེད་ན་རོ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་ག་རེ་རེད་ལབ་ན། སོ་སོ་སོ་ད་ད་ལྟ་ང་ཚོ་འཁོར་བ་སྡུག་བསྔལ་ནས་ཐར་ཡའི་ཆེད་དུ་ད། ཨ་ནི་མཐར་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ར། ང་ཚོ་མི་ལུས་རིན་ཆེན་ཅིག་ཐོབ་ཡོད་དུས་ར་མི་ཚང་མ་ལ་ད་ནུས་པ་ཡོད་ར། དེ་མིན་ཆོས་ལུགས་གཞན་པ་འགྲོ་ན་ཡང་ལྷ་ཅིག་གིས་ད་ང་ཚོ་གི་མི་ཚེ་ཁོ་ར་ལྷ་འདི་ལ་དད་པ་བྱེད་ན། ཨ་ནི་ལྷ་འདི་གིས་ང་ཚོ་ག་རེ་ཟེར་བྷི་ལེ་སིང་གནང་གི་རེད་ལ་སོགས་པ་ཨེ་འདྲ་ཡོད་ར། ང་ཚོ་ཆོས་འདི་མ་འདྲ་རེད་ད། ཆོས་ལབ་ན་ཡང་ད་པེག་ཊི་ཀལ་རེད་ད། ནང་པ་སངས་རྒྱས་ཀྱི་ཆོས་ཤིག་ཏུ། འོ་འདི་པེག་ཊི་ཀལ་རེད་ད། སོ་སོ་རང་གིས་དཀའ་ལས་བརྒྱབ་ན་མ་ཤེས། ཁྱོད་རང་ཚོ་བླ་མ་རྩ་བའི་བླ་མ་བྱས། ཨ་ནི་ད་ག་ནང་བཞིན་ཁ་ལས་རེད་ད། ཡོད་ར་ད། ང་འགྲོ་ཡིན་ན་གུ་རུ་རིན་པོ་ཆེ་དཔེ་དད་པ་ཡོད་ར། ཡིན་ན་ཡང་། ང་དད་པ་ཡོད་ར། ཡིན་ན་ཡང་ང་ཨེ་འདྲ་བརྩི་གི་མེད་ད་ལོ། གུ་རུ་རིན་པོ་ཆེ་ང་ལ་བྱིན་རླབས་གནང་འགྲོ་ད། ཨ་ལས་ཅོ་ང་སྡིག་པ་དག་ལས། ང་དེ་འདྲ་བསམ་ཚར་ན། ང་ལྐུགས་པ་ཆགས་ཚར། གོ་ཚིག་གི་ད། འོ་འདིར་ད། ང་གུ་རུ་རིན་པོ་ཆེ་ལ་དད་པ་ཡོད། ཡིན་ན་དད་པ་ཡོད་ན་ད་ང་ཧ་ཅང་གུ་རུ་རིན་པོ་ཆེ་གི་ད་ག་ལེ་རེད། སྟོན་པའི་ལམ་ཞིག་ཡོད་ར། འདི་ག་ལ་ང་རང་འགྲོ་ཐུབ་པའི་གི་ད་རྒྱུན་དུ་ར། ང་རང་གི་འབད་བརྩོན་བྱེད་དགོས་ར། ད་ག་ནང་བཞིན་ང་སྐུ་མདུན་ལ་དད་པ་ཡོད་ར། སྐུ་མདུན་གྱི་ལམ་ལ་ང་རང་གི་རྒྱུན་དུ་འགྲོ་ཡས་ཀྱི་ང་རང་འབད་བརྩོན་བྱེད་དགོས་ར། ད་ག་ནང་བཞིན་ང་རྗེ་བཙུན་སྒྲོལ་མ་ལ་དད་པ་ཡོད། ད་ག་ནང་རྗེ་བཙུན་སྒྲོལ་མ་གི་ལམ་སྟོན་གནང་རྒྱུ་ཡོད་ར། དེ་འདྲ་ལ་འགྲོ་མ་ཐུབ་བར་དུ་ང་དད་པ་ཡོད་ལབ་ན་འོ་ནི་གོ་ར་ནི་ངོ་ནི་ངོ་ཚ་བོ་འགྲོ་ཚེ་ཡོད་ད། ཡང་ཁ་ཤས་ལ་ཡོད་དོ། ང་ཤི་ཚར་ན་དེ་ག་རེ་ཟ། སོ་སོ་སྡིག་པ་ལས་ཀ་ཆ་ཚང་བྱེད་རོགས། ཨ་ནི་ང་ཤི་ཚར་ན་དེ་བླ་མ་དེ་སྐྱབས་ཀྱི་ལས་བྱོས། རྩ་བའི་བླ་མ་ཡི་སྐྱབས་ཀྱི་ལས་སོགས་པ་དེ་འདྲ་དངོས་གནས་གོ་ར། ང་དེ་འདྲ་ལ་ཡིད་ཆེས་བྱེད་ཀྱི་མེད་རོགས། ངས་ལབ་ས་ཡིད་ཆེས་ཆེན་པོ་རྒྱུ་མཚན་ག་འདྲ། ང་རང་ག་རེ་ལ་ཡིད་ཆེས་བྱེད་ཀྱི་ཡོད་ལབ་ན། སོ་སོ་བསགས་པའི་ལས་དེ་སོ་སོ་འཁྱེར་རྒྱུ་རེད་མ་གཞི་རོགས། སུ་གང་ཅིག་གིས་སྐྱབས་ཐུབ་ཀྱི་མ་རེད་ལབ་རོགས། འདི་ཁྱོད་རང་གི་ལྟ་བ་འདི་འཁྱེར་དུ་ར་ཁྱོད་རང་སྡིག་པ་རང་བཞིན་གྱིས་ཉུང་དུ་འགྲོ། ཨ་ནི་བདེན་པ་འདི་ཚོ་ལ་སོ་སོ་གིས་ངོས་ལེན་བྱེད། ད་ག་རང་མ་གཞི་དེ་མིན་ཆོ་ཡོད་མ་རེད་ཡ། མ་རེད། མི་ལ་སྡུག་ཅག་འགྲོ་བཤད་འདྲ་བྱེད་བྱེད་ཆོ་ཡོད་མ་རེད་ད། ངས་ཀྱི་མང་པོ་མཐོང་གི་འདུག་ད་མང་རུ་མང་རུ་འགྲོ། ད་འདི་ཚོ་རྗེས་མ་སྔོན་མ་ད་ང་དེ་རླུང་ལངས་ཀྱི་ཡོད་རེད་ཡ། ཁྲག་ཚ་བོ་ཡིན་དུས་ཡ། ཁོང་ཚོ་ཚང་མ་ཏག་ཏག་བཟོས་ར་ཨེགས་པོ་སི་བྱེད་ར། རྗེས་ལ་ཆོ་མེད་ཀྱི་རུ་མཐོང་གི་འདུག་ར། ར། སོ་སོ་ད་འདི་འདྲ་ལ་དབུགས་དང་ཤུགས་ཡང་བཏང་གི་མེད་ཡ། ཆོ་མེད་ཀྱི་ད་སྡུག་པ་རིགས་བརྗོད་ར། འདི་ཚོ་ལ་བཏང་ནས་ཁོ་རང་ཚོ་མགོ་ཡི་ཚུད་མ་རེད། སྙིང་རྗེ་ཨུལ་ཊ། ད་དུང་ཡང་ཁོ་རང་ཚོ་འདི་ཆེ་གི་རེད་ཁར་ས། རླུང་མང་ང་ལངས་ཡ་ལ་སོགས་པ་ཅིག་ཡོད་ཨ། འོན་ཏེ་གི་ད་སོ་སོ་གྲོངས་ཟེར་ར། ཚང་མ་ངའི་བརྙན་ཐུང་ཟེར་ངེས་ཡོད་ར། ཚང་མ་སོ་སོ་གྲོངས་ཟེར། ཨ་ནི་མི་གཞན་པ་ལ་འདི་གཅིག་གི་སྡུག་ཅག་རེད་ལབ་དུས་ཚང་མ་ཨར་མི་འགྲོ་འགྲོ་གཅིག་ཡོད་ཨ། ཁྱུག་འགྲོ་འགྲོ་ཡ་ད་འདི་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད་ར། གཅིག་གི་བོའི་ཀོཊ་བྱེད་ལབ་དུས་ར་ཚང་མ་བོའི་ཀོཊ་བྱེད་ལ་ད་འདི་དངོས་གནས་གོ་ར། ཨ་ནི་སོ་སོ་ད་འདི་མེད་རྟགས་སྟོན་གྱི་འདུག་ར། འོན་ཏེ་གི་གཙོ་བོ་དེ་ཚང་མ་ལ་སྙིང་རྗེ་བདེ་བ་དགོས་རེད་ཡ། ཨ་ནི་ནོར་འཁྲུལ་མི་ཚང་མ་ནས་ཤོར་དགོས་རེད་ར། ནོར་འཁྲུལ་མེད་པའི་མི་ཡོད་མ་རེད་ར། ནོར་འཁྲུལ་ཡོད་པའི་མི་ཡོད་མ་རེད་ལབ་ར། ཡང་ངེད་ཀྱིས་ནོར་འཁྲུལ་བྱེད་ལབ་འོང་མ་རེད་ད། ཡང་ལས་བྱོས། ཡང་བུ་ཡ་རབས་ཀྱི་ཆེད་ལ་སུ་དང་ང་ཚོ་ནོར་འཁྲུལ་བྱེད་ཡང་ལས་བྱོས། འོ་ཨེ་འདྲ་ཡོད་མ་རེད་ད་ཡང་ར། ངེད་ཀྱིས་ག་རེ་ལབ་རྒྱུ་དེ་ཁྱོད་རང་ཚོ་ཡིད་ཆེས་ར། ཨ་ནི་ག་རེ་ཟ། བེད་ཁོ་ར་འདི་བྱེད་ན་ཁྱོད་རང་ཚོ་དངོས་གནས་ཁོ་ར་ཨ་ནི། ཁྱོད་རང་ཚོའི་གནས་ཚད་དེ་ཁྱོད་རང་ཚོ་སྟོན་ཚར་ད། འོང་དེར་ད། ག་དུས་ནས་ད་ཚང་མ་གི་སྐད་ཆ་བཤད་རྒྱུ་ད་བརྙན་ཐུང་ནང་ད་དམིགས་བསལ་གྱི་ད་བརྙན་ཐུང་གྲུ་བཞི་ནང་མཐོང་གི་འདུག་སྐར་མ་10 15 20 ཆུ་ཚོད་1་བཤད་ཀྱི་འདུག་དེ་ཚོ་ཆ་ཚང་ཡོད། ཁྱོད་རང་ཚོ་དངོས་གནས་ཁོ་རང་བརྟག་དཔྱད་བྱས་བརྟག་ཞིབ་བྱས་དེ་དཔེ་གལ་ཆེན་པོ་རེད་ད། བརྟག་ཞིབ་བྱེད་དགོས་ཡ་འགྲོ་ད་དམིགས་བསལ་ད་རི་སར་ཆི་འགྲོ་ལེ་རོགས་ཡ། དམིགས་བསལ་གྱི་ད་རི་སར་ཆི་ལ་རོགས་ཚ་བོ་དམིགས་བསལ་གྱི་ལས་བྱ་པེན་ཁྱེར་རོགས་ཨེ་འདྲ་བྱེད་དགོས་ད་ཁྱོད་ཀྱི་མ་རེད། ཡིན་ན་ཡང་སོ་སོ་བསམ་བློ་བཏང་སྟངས་ཡོད། མི་གཅིག་གིས་རེད་ལབ་དུས་འོང་དེ་ལ་རེད། མི་གཅིག་གིས་མ་རེད་ལབ་དུས་མ་རེད། སང་ཉིན་དེ་ལ་རོགས། ད་རིང་དེ་ལ་ངེད་ཀྱིས་རེད་ལབ་དུས་རེད་ཆ་སོང་། སང་ཉིན་དེ་མི་གཞན་པ་དེ་མ་རེད་ལབ་དུས་ཡང་བུ་ཡ་རབས་མ་རེད་ལབ་ཡ་ཆོག་ འོ་ཨེ་འདྲས་མི་ཨེ་འདྲས་རིགས་ཡོད་དངོས་གནས་ཁོ་ར་ན་ཁྱོད་རང་ཚོ་དངོས་གནས་ཁོ་ར་ཉེན་ཁ་ཆེ་བོ་ག་ལྷག་བསྡད་ཡོད་རེད་ད། ག་རེ་བྱས་ན་ག་རེ་བྱས་ན་ཉེན་ཁ་ཆེ་བོ་ལབ་ན་ཡང་སོ་སོ་འདི་ཀླད་པ་མེད་པའི་རྟགས་སྟོན་གོ་ར། བསམ་བློ་མེད་པའི་རྟགས་སྟོན་གོ་ར། འོ་འདི་གི་སོ་སོ་རྣམ་དཔྱོད་དེ་སོ་སོ་བེད་སྤྱོད་བྱེད་ར། ཨ་ནི་གཙོ་བོ་དེ་ཞེ་པོ་ཞིག་བེད་སྤྱོད་བྱེད་དགོས་མ་རེད། སེམས་པ་བཟང་ཞིག་ཡ། ཨ་ནི་ག་རེ་བཤད་རྒྱུ་ན་མི་དེ་ཚོ་ཡ་སོ་སོ་གི་པོ་ཟི་ཊིབ་ངང་ལ་ལེན་ར། གད་མོ་ཤོར་གི་ཤོར་གི་ལེན་ད་ར། རླུང་ལངས་ནས་ལེན་ཟེར་ན་ནི་ཆོ་མེད་གི་ག་རེ་སྐྱེ་བ་རེད་ད། ང་རང་ཚོ་ཁྱོད་ང་ཨ་ནི་མི་གཞན་པ་ཡུ་ཊུབ་པར་སུ་ཡིན་ན་ང་ཚོ་ཐུག་གི་ནི་མ་རེད། ཕར་ཚུར་ར། ཐུག་ཡ་ནི་ཡོད་མ་རེད་ར། ཨ་ནི་ཐུག་ནས་འཛིང་གི་ནི་མ་རེད་ར། ཆོ་མེད་དོན་མེད་ཆོ་མེད་ཡོད་རླུང་ལངས། ཨ་ནི་ཅིག་སོ་སོ་གི་ངའི་ལས་དང་དབུགས་དང་ཤུགས་ཨེ་ནར་ཇི་དེ་འཕྲོ་བརླག་བཏང་ནས་ཆོ་ག་རེ་ཡོད་མ་རེད། འོ་འདི་གི་ཨ་ནི་ངའི་ལས་དང་སེམས་པ་བཟང་ཟེར་ར། སོ་རང་སོ་སོ་གི་བསམ་བློ་བཏང་ཕྱོགས་ཤིག་དང་འོ་འདི་ག་དུས་ན་བཟང་ཕྱོགས་ངང་བཏང་དུ་ར། མི་གཅིག་གིས་ཁྱོད་རང་ལ་ཡ་སྐྱག་པ་ཟ་ལབ་ཀྱི་ཡོད་ན་ར། གད་མོ་ཤོར་བྱས་ཨོ་ལས་ཇོ། སྙིང་རྗེ་ཨེ་འདྲ་བསམ་མེད་ཇོ། ཁོ་སྙིང་རྗེ་ཁ་ཡོད་མ་རེད། ཁོ་སྙིང་རྗེ་ད་ད་རིང་སྙིང་རྗེ་ཁོ་རླུང་སྤྲོ་ལངས་བསྡད་ཤག་ག་རེ་བྱས་ན་ན། སྙིང་རྗེ་སྐྱེ་དམན་མཉམ་དུ་ཆང་ག་ལས། སྐྱེ་དམན་གྱི་ག་རེ་ཟ། བཀའ་བཀྱོན་བཏང་ཡིན་ས་རེད་ལབ་ཇོ། སྐྱེ་དམན་མཉམ་དུ་འཁྲུག་པ་ཤོར་ཡིན་ས་རེད་ལབ། ཡང་མིན་ན་ཨ་མ་པཱ་ལགས་ཀྱིས་པོ་ཀེཊ་མ་ནི་སྤྲད་མེད་ས་རེད་ལབ་ཅིག་ཡོད། ཨེ་འདྲ་སོ་སོ་བསམ་བློ་ཨེ་འདྲ་བཏང་དུ་ར། ཁོ་ལ་ཤ་འགྲོ་ཚ་འུལ་འགྲོ་ཡ། དེ་མིན་ཁོས་སྐྱག་པ་ཟ་རོ་ཕ་ཡག་པ་ཟ་འཛིང་རོ། ཆོ་ཆ་མ་སོ་ཕར་ཚུར་གཉིས་ཆ་ཁྱོང་ར་སོང་། འོ་དེ་བསམ་བློ་བཏང་སྟངས་དང་མེན་ཡོ། It's a game of perception ལི་ད། འོ་དེ་རེད་ད། ཁྱོད་རང་གི་སུ་ལ་ད་བསམ་བློ་བཏང་ཕྱོགས་པོ་ཟི་ཊིབ་བཟང་ཕྱོགས་དེ་ཡོད་ན་ཡ། ཡག་ཕྱོགས་དེ་ཡག་ག་ཡོད་ན་མང་ང་ཡོད་ན་ར། འོ་དེ་མི་ཚེ་སྐྱིད་པོ་ཡོད་རེད། ཁྱོད་རང་ཚོ་ག་དུས་ན་གད་མོ་ཤོར་བསྡད་རྒྱུ་སྙིང་རྗེ། འོ་དེ་རེད་ད། ཨ་ནི་ཁོང་ཚོ་གི་ཅིག་མི་ཚེ་བརྒྱུད་ར་འོ་དེ་དཔེ་བྱ་བ་ལམ་འགྲོ་ཡག་པོ་རྒྱུག་ཡས་ལ་སོགས་པ། ཨ་ནི་ཚགས་ཚུད་པོ་ར། ཨེ་འདྲ་མཐོང་གི་རེད་ཁྱོད་རང་ཚོ། མིག་དཔེ་ལས་དེ་ད་ག་ར་འདི་ནས་ལྟ་ས་འདི་ནས་ར་ཡ། ཁྱོད་རང་ཚོ་གྲོང་པ་ཁྱིམ་ཚང་ནང་ལོགས་ཡོད་ཀྱི་རེད་ཡ། མི་འགའ་ཤས་སྙིང་རྗེ་ག་ཚོད་ལབ་ན་རླུང་ལངས་ཡ་མེད་ཀྱི་འདི་ཚོ་འདི་མ་ར་ཡ། གཞན་ནས་མ་ར། ད་ཆོས་མ་ཁོ་ལ་རྡུང་ནས་ཁོ་ཚོས་ཁ་ཤས་ཞེད་སྣང་ཚ་པོ་ཞིག་སྐྱེ་རོགས་རྒྱག་བྱེད་ར། ཕ་ཆོས་དེ་ཞི་འཇམ་པོ་ར་ཞེ་ཡོད་མ་རེད་ད། ག་རེ་དྲན་གོ་ར་ཨ་ཕས་ཁོ་ལ་རྡུང་ནས་ག་རེ་ར་ཡ་ར་ལབ་ཡ་ཆོས་དེ་ད་ཆོས་སྙིང་རྗེ་སོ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 ་གི་བདེ་བ་སྐྱབས་པའི་ཆེད་དུ་སོ་སོ་བདེ་བ་སྲུང་བའི་ཆེད་དུ་མགོ་ཚོས་ཀྱི་ར། འོ་འདི་ཧ་གོ་ར་ད་སྙིང་རྗེ་མགོ་མ་ཚོས་མཁན་དེ་ཚོ་མགོ་ཚོས་ཀྱི་མ་རེད་ར། འོ་འདི་གི་སོ་སོ་བདེ་བ་སྲུང་ཡས་དེ། ཨང་ཀི་དང་པོ་བཞག་དགོས་རེད་ད་ལན། ད་ངས་བརྙན་ཐུང་ད་ག་འདི་མཚམས་བཞག་ཡ་རོ། ཨ་ནི་གོ་ངེས་ཅིག་གོ་གི་རེད་དྲན་གི་འདུག་རོ། ཨ་ནི་ད་རེས་བརྗོད་གཞི་ལབ་དགོས་རེད་ད་དམིགས་བསལ་གྱི་མི་འདུག་རོ། ཨ་ནི་འདི་ཅིག་གི་སྐད་ཆ་བཤད་དེ་གལ་ཆེན་པོ་འདྲ་ཅིག་ཚོར་སོང་། ཨ་ནི་མི་གཅིག་གཉིས་ཀྱི་བསམ་བློ་བཏང་ད་ཏོག་ཙམ་འགྱུར་བ་འགྲོ་ཐད་ཀར་ཕྱིན་ན་རོ། ཨ་ནི་ཡག་པོ་མ་རེད། འོ་འདི་འདྲ་དྲན་བྱས་ཨ་ནི་བརྙན་ཐུང་བཟོས་པ་ཡིན། ཚང་མ་ལོ་དགའ་བ་དང་སེམས་པ་བཟང་པོ་བྱེད། བརྙན་ཐུང་རབ་དང་རིམ་པ་མང་པོ་སླེབས་ཀྱི་རེད་ད། བོད་རྒྱལ་ལོ།